རྒྱ་གར་གནས་མཆོག་རྡོ་རྗེ་གདན་ནི་ནང་པའི་གནས་རྩ་ཆེན་ཞིག་ཡིན་པ་གང་ཞིག་ལ། ཁུལ་དེར་གནས་སྡོད་བྱེད་མཁན་ས་གནས་ཡུལ་མི་མང་པོ་ཞིག་གི་འཚོ་བའི་གནས་སྟངས་ཧ་ཅང་ཞན་པོ་དང་། ལྷག་པར་དུ་ཕྲུ་གུ་ཆུང་ཆུང་མང་པོ་ཞིག་ལ་ཤེས་ཡོན་གྱི་གོ་སྐབས་མ་ཐོབ་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་པའི་གནས་སྟངས་འོག་གནས་མཆོག་རྡོ་རྗེ་གདན་དུ་གནས་སྡོད་བོད་པའི་དགེ་འདུན་པ་ངག་དབང་བསྟན་འཛིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་བརྟན་དང་རྒྱ་གར་སྤྱི་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། ཕྱི་ལོ་2020ལོ་ནས་འགོ་འཛུགས་ཀྱིས་ས་གནས་ཀྱི་གྲོང་གསེབ་ཁག་11ཙམ་ཞིག་གི་ནང་བཟའ་ཆས་དང་གྱོན་ཆས། དེ་བཞིན་ཕྲུ་གུ་ཚོའི་ཆེད་དུ་སློབ་གྲྭ་ཁག་གསུམ་གསར་འཛུགས་གནང་ཐུབ་པ་བྱུང་འདུག། གནས་རྩ་ཆེན་པོ་དེ་འདྲའི་གི་མི་ཁྱད་པར་ཅན་འདྲ་པོ་ཅིག་རེད། ད་དེ་ཚོ་ལ་ཡང་གནས་སྟངས་དེ་ཚོ་མཐོང་དུས་སྒང་ལ་ཏོག་ཙམ་ཞིག་རོགས་པ་བྱས་ཐུབ་ན་བསམ་སོང་། དེ་ཡང་དེ་ང་རང་སེམས་པའི་ནང་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེའི་སྐུའི་གི་ཞབས་བརྟན་དང་། དེ་ནས་ང་རང་ཚོ་རྒྱ་གར་སྤྱི་ཡོངས་ལ་ཡ་དེ་བཀའ་དྲིན་རྗེས་དྲན་གྱི་ཚུལ་བྱས། དེ་ནས་ཡུལ་མི་དེ་ཚོ་ལ་ཡ་ཏོག་ཙམ་རོགས་རམ་བྱས་ཐུབ་ན་ཡག་པོ་ཡོང་གི་རེད་བསམ་བྱས། དེ་ནས་2020ཐམ་པ་ནས་ཀོ་བིད་ན་ཚའི་སྐབས་ལ་ཡ་དེ་རྡོ་རྗེ་གདན་གཡས་གཡོན་ཀི་ལོ་མི་ཊར་120ཐམ་པ། ཀི་ལོ་མི་ཊར་90ས་ཆའི་གཡས་གཡོན་མང་པོ་ཅིག་ལ་ཕྱིན་བྱས། ཁྱོན་བསྡོམས་པས་གྲོང་གསེབ་11ལ་ཕྱིན་པ་ཡིན། 11ལ་ཡ་ཆ་ཚང་རོགས་པ་བྱས། སྐྱོ་པོ་མང་པོ་ཅིག་ལ་ཡ་དགུན་ཁ་གནམ་གྲང་བའི་སྐབས་ལ་ཉལ་ཆས་དང་། དེ་ནས་དབྱར་ཁའི་སྐབས་ལྟ་བུ་ཡ་ཟས་ཆས་སྐམ་ཟས་སྦྱིན་པ་དང་། དེ་ནས་གྲོང་གསེབ་ཁ་ཤས་ལ་ཡ་གྲོང་པ་མང་པོ་ཞེ་པོ་ཅིག་འདུག་སྟེ། གྲོང་པ་མང་པོ་ཡོད་ཙང་སྤུ་གུ་མང་པོ་ཡོད་རེད་པ། ཡིན་ན་སྤུ་གུ་དེ་ཚོ་སློབ་གྲྭ་ཁྱོན་མི་འདུག། བྱས་ཙང་དེ་སློབ་གྲྭའི་འགོ་འཛུགས་བྱས་ནས་གྲོང་པ་ཁག་མང་པོ་ནང་ལ་ད་ལྟ་སློབ་གྲྭ་གསུམ་ང་ཚོ་སྒོ་འབྱེད་བྱས་པ་ཡིན། ཡང་ཁོང་གིས་ཡུལ་མི་ཉམ་ཐག་ལ་གཞན་ཕན་གྱི་རོགས་སྐྱོར་གནང་རྒྱུའི་ཆེད་དུ་དཔལ་འབྱོར་གྱི་རྒྱབ་རྟེན་ནི་མེད་དུ་མི་རུང་བ་ཞིག་ཡིན་དུས། ཁོང་ལ་གཙོ་བོ་ཕྱི་རྒྱལ་གནས་སྡོད་ཁོང་གི་སྤུན་ཀྱག་དང་གྲོགས་པོ། དེ་བཞིན་དགོན་པའི་སྦྱིན་བདག་ཚོས་དཔལ་འབྱོར་གྱི་རོགས་སྐྱོར་གནང་བ་ལ་བརྟེན་ནས་ལས་འཆར་དེ་གནང་ཐུབ་པ་ཞིག་དང་། ད་ལྟའི་ཆར་ཁོང་གིས་འཛུགས་པའི་སློབ་གྲྭ་གསུམ་ནང་སྔོན་འགྲོའི་སློབ་གྲྭ་ནས་འཛིན་རིམ་གཉིས་པ་བར་སློབ་ཁྲིད་གནང་གི་ཡོད་པ་དང་། དེ་རྗེས་ས་གནས་གཞུང་གི་སློབ་གྲྭར་འཛུལ་ཞུགས་ཆེད་དུ་སློབ་ཡོན་གྱི་རོགས་སྐྱོར་གནང་གི་ཡོད་པ་རེད་འདུག། ཁོང་གིས་འཛུགས་པའི་སློབ་གྲྭར་ཁྱོན་སློབ་ཕྲུག་གྲངས་240ཙམ་ཡོད་པ་དང་། ཕྲུ་གུའི་ཕ་མ་ཚོས་ཀྱང་དགའ་ཚོར་ཆེན་པོ་གནང་གི་ཡོད་པ་ཁོང་ནས་གསུང་གི་འདུག། སློབ་གྲྭ་དང་པོ་དེ་བརྒྱབ་སྟེ་སྤུ་གུ་80མ་གཏོགས་མེད། ད་དེང་སང་240ཐམ་པ་ཡོད། དེ་ཚོ་ཚང་མ་ལ་ཡ་ད་སློབ་གྲྭའི་གི་འཛིན་གྲྭ་སོ་སོ་དེ་ཚོ་ཡང་ཡག་ཐག་ཆོད། ཁྲུས་ཁང་གསང་སྤྱོད་དེ་ནས་རླུང་འཁོར་ཡོད་པ་བྱས། དེ་དེའི་སྒང་སློབ་གྲྭའི་སྤུ་གུ་ཡོད་ཚང་མ་ལ་ཡ་སྒྲིག་ཆས་ཡུ་ནི་ཕོམ་ཆ་ཚང་ཡོད་བྱས། ད་དེང་སང་སྤུས་དག་པོ། དེ་ནས་འདི་གྲོང་པ་ཚང་མས་ཞེ་དྲག་དགའ་པོ་བྱེད་ཀྱི་འདུག། གྲོང་པ་དེ་ཚོའི་ནང་ལ་ང་ཚོའི་བོད་པའི་གྲྭ་ཆས་གོན་རོགས་པ་བྱས་པ་དེ་ད་དང་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ངའི་རྡོ་རྗེ་གདན་ཉེ་འགྲམ་རང་ལ་ཞེ་དྲག་བྱེད་ཀྱི་མེད། འདི་པ་ལ་ཡར་ཕེབས་མཁན་མང་པོ་ཡིན་ཙང་ཐག་རིང་པོ་རྐྱང་རྐྱང་ཅིག་རོགས་པ་བྱེད་ཀྱི་ཡོད་རེད། ཐག་རིང་པོ་དེ་ཚོ་ཉམ་ཐག་ངོ་མ་དེ་ཚོ་ཐག་རིང་ལ་འདུག། དེ་བཞིན་ཡང་ཁོང་གིས་གནས་མཆོག་རྡོ་རྗེ་གདན་ནང་གི་གྲོང་གསེབ་ཁག་འགའ་ཤས་ནང་ད་དུང་ཡང་རིགས་མཐོ་དམན་གྱི་དབྱེ་འབྱེད་ཤུགས་ཆེ་ཡོད་པར་སོང་། ས་གནས་ཀྱི་ཡུལ་མི་སྐྱོ་བོ་མང་པོ་ཞིག་ལ་འཐུང་ཆུ་མ་ཐོབ་པའི་དཀའ་ངལ་ཤུགས་ཆེ་འཕྲད་བཞིན་པའི་གནས་སྟངས་འོག་ཁོང་ནས་ཧེན་པམ་འམ་ལག་བཟུང་ཆུ་འཐེན་འཕྲུལ་འཁོར་ཁག་མང་པོ་གསར་འཛུགས་གནང་ནས་འཐུང་ཆུའི་དཀའ་ངལ་སེལ་ཐུབ་པ་བྱུང་ཡོད་སྐོར་ཁོང་ནས་གསུངས་དོན། འདི་དབྱར་ཁའི་དུས་ཚོད་ལ་ཡ། ཁྲོན་པ་ཐག་རིང་པོ་ཞེ་པོ་དེ་འདྲ་ཚ་ལ་ཆུ་ལེན་གར་འགྲོ་གི་འདུག། ཆུ་ཡང་ཅིག་ཡོད་པ་དེ་ཚོ་མགོའི་སྒང་ལ་ཡ་ཁྱེར་བྱས་ཚ་བ་ཆེ་བའི་སྒང་ལ་ཡ་དཔེ་མ་སྲིད་དཀའ་ངལ་ཆེན་པོ་ཞིག་མཐོང་གི་འདུག། བྱེད་དུས་སྒང་དེ་ནས་ང་ཚོའི་ཆུའི་མེ་ཤིན་ཆེན་པོ་དེ་འདྲ་ཡ་གཡར། དེ་ནས་ཕིཊ་120ཐམ་པ་ཕིཊ་90ཐམ་པ་དེ་80དེ་འདྲ་ལ་ཡ་བྲུས་བྱས་དེ་ནས་ཆུ་བཏོན། དེ་དེ་ལ་ཡ་ལག་བཟུང་གི་འདུག་བྱས་ཧེན་པམ་བཟོས་བྱས་དེ་ནས་གྲོང་པ་མང་པོ་ཅིག་ལ་ཡ་འདུག་བྱས་ཆུ་སྦྱིན་པ་བཏང་བ་ཡིན། ད་ལྟ་ད་ཁ་ཚོད་དམིགས་བསལ་རིགས་སྐྱོ་བ་དེ་ཚོ་ཡ་དཀའ་ངལ་གང་ལ་གང་འཚམ་ཅིག་ད་གྲོང་པ་དེ་ནང་གནས་པའི་དེ་ཚོ་ཡག་པོ་སེལ་ཐུབ་སོང་། སྐུ་ཞབས་ངག་དབང་བསྟན་འཛིན་ལགས་ཁོང་ཆུང་དུས་གཞི་རིམ་སློབ་སྦྱོང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་དང་། དེ་ནས་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཨ་ཅཱརྱ་ཐོན་རྗེས། ཁོང་གི་རྩ་བའི་བླ་མ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་རྡོ་རྗེ་གླིང་འབྲུག་གསང་སྔགས་ཆོས་གླིང་དགོན་པར་དྲུང་ཡིག་དང་ཕྱག་མཛོད་ཀྱི་ཐུགས་འགན་བཞེས་ཡོད་པ་མ་ཟད། རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གསར་འཛུགས་གནང་མཁན་གཙོ་བོའི་གྲས་སུ་ཡིན་འདུག། ད་ལྟའི་ཆར་ཁོང་གནས་མཆོག་རྡོ་རྗེ་གདན་དུ་འབྲུག་གསང་སྔགས་ཆོས་གླིང་གི་བླ་མ་རྒྱ་ར་བ་རིན་པོ་ཆེ་མཆོག་གིས་གསར་བཞེངས་གནང་པའི་སྒྲོལ་མ་ལྷ་ཁང་དུ་འགན་འཛིན་གྱི་ཐུགས་འགན་གནང་བཞིན་ཡོད་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།